སོ། ད་ད་རེས་ཨེ་ནི་ད་ག་ཨེ་ནི་ད་བློ་གསལ་གླིང་གི་ཆོས་ར་སྔན་མ་ཡི་དེ་མང་ཚོགས་ལ་ཡ་ཆོས་འབྲེལ་བྱེད་ཡ་བྱས། ཨེ་ནི་གཏམ་བཤད་བྱེད་ཡ་བྱས་ཅིག་འདུག་བྱས་པ་ཡིན། ཡང་ད་རེས་དེ་ད་གཙོ་བོ་ཚེ་དབང་བྱེད་ཡ་རེད། ད་གང་ལྟར་ཚེ་སྒྲུབ་ངོ་མ་དེ་སེམས་ལ་ཞི་བདེ་དགོས་རེད། སེམས་ལྷོད་ལྷོད་བྱུང་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས། ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས་ཡོང་དུས་ཙ་ནས་ཨེ་ནི་ཁོ་གང་ལྟར་ལུས་ཀྱི་ཟུངས་དེ་དེ་ཡར་གསོས་བྱས་ཚེ་རིང་པོ་སྡོད་ཡག་ཡོང་གི་རེད། སེམས་ལ་པའི་ཆགས་སྡང་སྐྱེས་བྱས་བསྡད་ནས་ཨེ་ནི་ཚེ་སྒྲུབ་དང་ཚེ་གཟུངས་པའི་དུང་ཕྱུར་མང་པོ་བསགས་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོད་མ་རེད། ཤེས་སོང་ང་། ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ཨེ་ནི་བྱང་ཆུབ་ཀྱི་སེམས། རྒྱུ་མཚན་ལྡན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ལ་ཡ་སྟོང་ཉིད་ལྟ་བ་དགོས་རེད། འོ་ད་དེ་གཉིས་པོ་དེ། ང་རའི་ཉམས་མྱོང་བརྩིས་པ་ཡིན་ནའི། ཉམས་མྱོང་ཞེ་པོ་ད་ཡོད་མ་རེད་དེ་ཡིན་ནའི་ག་ལ་གང་འཚམ་གྱི་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ། སྟོང་ཉིད་ལྟ་བ་སྒོམ་ད། འོ་ད་ཚེ་སྒྲུབ་ངོ་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་ད་ག་ཁྱེད་རང་ཚོ་མང་ཚོགས་ཚོ་ཡིན་ནའི་ཨ་དང་སྐྱབས་སུ་མཆི་ཟེར་ཡ་གཅིག་པོ་ལ་མ་བཞག་པ་བྱས། སྐྱབས་སུ་མཆི་སའི་ཡུལ་དེ་ག་འདྲ་ཞིག་རེད། ཨོ། ད་དེ། སངས་རྒྱས་བཅོམ་ལྡན་འདས། ད་གཙོ་བོར་འདི་མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་ལྟ་བ་ཐམས་ཅད་སྤང་ཡག་གི་དོན་དག་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཡི་གེ་མཆོད་བརྗོད་ཀྱི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་བྱེད་པའི། སྤྲོས་པ་ཉེར་ཞིའི་གཞི་བསྟན་པ་ཟེར་བ་ད་འདི་གི་ད་ལྟ་བ་ཅིག་ང་རང་ཚོ་བོད་ཀྱི་རང་གཞན་ཕུང་བར་བྱེད་ཡག་གི་ཕྱིན་ཅི་ལོག་གི་ལྟ་བ་དེ་ཡི་དེ་སེལ་ཡག་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་ཀྱི་རེད་ཟེར་ད་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཁྱེད་རང་ཚོ་དེར་བསྡད་ཡོད་བསྡད་པའི་དགེ་འདུན་པ་ཚོ་ད་ལྟ་ཅི་སྨོས། ཨ་ནི་ཞེས་སྐྱ་བོ་མི་མང་སྤྱི་བྱིངས་སུ་ཡིན་ནའི་ཨ་ནི་གཞན་ཕན་གྱི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དེ་སྐུ་མགྲོན་ཡིན་ནའི་འདྲ་ག་ད་དེ་འདྲ་ཁྱེད་རང་ཚོ་མང་པོ་ཞིག་འདུག་འོ་ད་ཁྱེད་རང་ཚང་མ་ལོག་ག་ད་ཨ་ནི་ཚེ་སྒྲུབ་ཚེ་སྒྲུབ་ཟེར་ཡག་ངོ་མ་དེ་ཨ་ནི་སེམས་ཁམས་རིག་པ་དང་འབྲེལ་ནས། ཨེ་ནི་བློ་ལྷོད་ལྷོད་ཅིག་ཡོང་ཡ་ཅིག་དེ་ལ་ཡང་ང་ཚོ་སྐྱེས་པའི་ཁ་ཐུག་ནས་ཁོང་ཁྲོ་ཟེར་སྐྱེ་གི་མི་འདུག་ག་སྐྱེས་པའི་ཁ་ཐུག་ལ་ཨ་མས་བྱམས་པོ་ཞེ་པོ་བྱས། ཨེ་ནི་སྤུ་གུ་དེ་དཔེ་ལུས་ངག་ཡིད་གསུམ་དཔེ་གློ་སྙིང་ཨ་མ་ལ་གཏད་བྱས། གློ་སྙིང་བྲང་གསུམ་ཨ་མ་ལ་གཏད་བྱས། འདུག་སེ་བྱས་ནས་ཕན་ཚུན་བརྩེ་བའི་འབྲེལ་བ་འདིའི་འོག་ནས་ཨེ་ནི་སྤུ་གུ་ཨེ་ནི་ཡར་ལུས་འཚར་ལོངས་བྱེད་ཡ། དེ་མཉམ་དུ་ལ་ག་ལེ་ག་ལེ་ཨེ་ནི་དེ་ཀླད་པ་ཡར་ཡར་རྒྱས་འགྲོ་ཡ་དེ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དུད་འགྲོ་ཚོ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་བ། ཤེས་སོང་ང་། ཨ་ནི་འཛམ་བུ་གླིང་འདི་སྒང་གི་ཅིག་དངོས་ཡོད་གནས་ཚུལ་ལ་ཡ་ད་མིས་མི་གསོད་རེས་གཏོང་ནས་ད་གསོད་རེས་བཏང་ནས་མཐའ་མ་ཆོས་དེ་གསོད་རེས་གཏོང་ཡག་གི་རྒྱུ་མཚན་ལ་བཀོད་ནས་ད་འཁྲུག་པ་བརྒྱབ་བསྡད་ཡ་འདི་གྱད་དེ་གཙོ་བོ་སེམས་ཀྱི་ཆགས་སྡང་གི་དབང་ལ་བཏང་ནས་ཨ་ནི་བྱུང་བ་རེད་བ་ད། སྤུ་གུ་ཆུང་ཆུང་གིས་ཕན་ཚུན་ཆོས་ལུགས་ག་རེ་ཡིན་པ་ཆོས་དད་ཡོད་མེད་སྐད་ཆ་བཤད་ཀྱི་མ་རེད། སྤུ་གུ་མཉམ་དུ་རྩེད་མོ་རྩེ་བྱས་བསྡད་བསྡད་ཀྱི་རེད། ཤེས་སོང་ང་། ང་རང་ཚོ་ག་ལེ་ག་ལེ་ཡ་ནར་རུ་སོན་པའི་ཁ་ཐུག་ལ་ཨེ་ནི་ང་དང་ཁྱོད། ང་ཚོ་དང་ཁོང་ཚོ་ཟེར་ཡ་གི་སྐད་ཆ་དེ་འདུག་ཟེར་ཡ་སླེབས་བྱས། ཨེ་ནི་ང་རང་ཚོ་ཆུང་ཆུང་སྒང་ལ་ཡོད་བསྡད་པའི་བྱམས་བརྩེ་དེ་གཅིག་གྱུར་བྱས་ནས་ལྟ་བསྡད་ཡ་དེ་ཨེ་ནི་ཕར་འགྱུར་བ་ཕྱིན་བྱས། ཨེ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་ཐོག་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། རྙོག་དྲ་ཚང་མ་དེ་ཡོང་གི་འདུག་ག་ཟེར་དེ་འདྲ་ཡིན་དུས་དེ་འདྲའི་གི་ད་རྙོག་དྲ་ཡོང་ཡ་དེ་སྔགས་བགྲངས་ནས་ཕན་གྱི་མ་རེད། གཏོར་མ་བརྒྱབ་ནས་ཕན་གྱི་མ་རེད། རེད་དང་ད་གང་ལྟར་སེམས་ལ་སྦྱོང་བརྡར་བྱས་ནས་སེམས་ལ་སྦྱོང་བརྡར་བྱས་ཟེར་དེ། སྨོན་ལམ་བརྒྱབ་ནས་དཀོན་མཆོག་མཁྱེན་ཟེར་དེ་མ་རེད། བཅོམ་ལྡན་འདས་ཀྱི་གསུང་རྗེས་དྲན་གྱི་ཆོ་འཕྲུལ་ཟེར་གི། བཅོམ་ལྡན་འདས་ཀྱིས་སེམས་ཁམས་རིག་པ་དེ་ཞིབ་ཚགས་པོ་ཞེ་པོ་ཅིག་གསུངས། ཨེ་ནི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་བློ་བཅོས་སྟངས་ཅིག་གསུངས་བཞག་པ་དེ། སྤྱིར་རྒྱ་གར་འཕགས་པའི་ཡུལ་ལ་ཡ་ལོ་སྟོང་ཕྲག་གསུམ་གྱི་གོང་ནས་ཨ་ཧིམ་ས་འཚེ་བ་མེད་པ། ཨེ་ནི་ཀ་རུ་ཎ་ཟེར་ཡག་གི་ཨེ་ནི་སྙིང་རྗེ། ཨེ་ནི་དེ་ནས་རིམ་པས་རིམ་པས་ཀྱི་ཇེན་གྱི་ཆོས་ལུགས་དང་འཚེ་བ་མེད་པའི་ལྟ་གྲུབ་ཞེ་པོ་ཅིག་ཤུགས་ཆེན་པོ་རེད། ད་ཟས་དཀར་ཟས་རྐྱང་རྐྱང་ལ་བརྟེན་ཏེ་བསྡད་མཁན་ཅིག་ཞེ་པོ་ཅིག་ཡག་པོ་རེད་ཤག་ཨེ་ནི་གོས་ལ་དང་དོད་བྱས་མེད་པ་བས་གཅེར་བུ་པ་ཟེར་གྱི་ཡོད་རེད། ཕྱོགས་ཀྱི་གོས་ཆེན་ཟེར་གྱི་ཡོད་རེད། གང་ལྟར་བས་གཅེར་བུ་རང་ཅིག་བསྡད་མཁན་དེ་རེད་འདུག་ག་ངས་གཅེར་བུ་པ་འདི་འདྲ་ཐུག་མྱོང་། བས་དེ་འདོམ་རས་ཟེར་མི་འདུག་གཅེར་བུ་གཅེར་རྐྱང་བས་དམར་རང་བས་དམར་རང་རང་རེད། ང་ཧ་ར་བ་ཏོག་ཙམ་ལས་སོ། སྐབས་གཅིག་ལྡི་ལི་ལ་ཡ་ང་ཚོ་ཚོགས་འདུ་ཅིག་ས་ལ་ཡ། གཅེར་བུ་པའི་ཆོས་པ་ཅིག་བས་གཅེར་བུ་རང་རེད། ངས་ཁྲིད་དེ་ཡོད། ང་ཡིད་རུ་བས་ག་ཚུགས་རེད་པས། ཡིད་ཀྱི་ཕ་གི་ད་དང་བའི་དད་པ་རུ་ཞིག་སྐྱེས་སོང་། དངོས་གནས་དྲང་གནས་ཀྱི། ཨེ་ནི་ཁོ་རང་གི་པུས་མོ་ལ་ཡ་ངས་མགོ་ཞིག་གཏུགས་བྱས་པ་ཡིན། དཔེ་ཡག་པོ་རེད་ད། བྱས་ཙང་ཨེ་ནི་རྒྱ་གར་གྱི་ད་གཅེར་བུ་པའི་ཆོས་ལུགས་འདི་གི་འཚེ་མེད་ཞི་བའི་ལྟ་གྲུབ་ལྟ་སྤྱོད་ཧ་ལས་པ་ཡོད་རེད། ད་འདིའི་རྗེས་ལ་ཡང་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། འོ་ད་དེ་འདྲའི་གི་འཚེ་བ་མེད་པའི་ད་ལྟ་གྲུབ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ནས། དེ་ཡང་ཨེ་ནི་རིགས་པ་ལ་བརྟེན་ནས་འགྲོ་ཡག་ཅིག་ད་གསུངས་བྱས། འོ་དེ་འདྲ་ཡིན་དུས་ད་རྒྱ་གར་ནང་གི་སྟོན་པ་མང་པོ་ཞིག་བྱུང་ཡོད་རེད། གྲངས་ཅན་པའི་སྟོན་པ་ནས་བཟུང་བ་ཅིག་གི་སྟོན་པ་མང་པོ་བྱུང་ཡོད་རེད། སྟོན་པ་དེའི་ནང་ནས་ལྟ་གྲུབ་ཀྱི་རྣམ་གཞག་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་རེད་ཤག་བྱས་ནས་གང་ལྟར་ཨེ་ནི། བཅོམ་ལྡན་འདས་ཀྱིས་ནང་པའི་ཆོས་ཀྱི་ནང་ལོགས་ལ་ཡང་སེམས་ཁམས་རིག་པ་དེ་གསུང་གི་ཡོད་རེད། ཁོ་སེམས་ལ་བཟོ་བཅོས་རྒྱབ་དགོས་དུས་ཙ་ནས་སེམས་ཀྱི་རྣམ་གཞག་དེ་ཤེས་དགོས་རེད་པ། ས་དེ་འདྲ་ཡིན་དུས་ཙ་ནས། བཅོམ་ལྡན་འདས་ཀྱིས་ལོ་2500་གོང་ལ་ཡང་གསུངས་བཞག་པའི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་དེ་འདྲའི་གི་ལྟ་གྲུབ་དེ་དེ་རིང་ཁ་སང་འཛམ་བུ་གླིང་ཚན་རིག་ཡར་རྒྱས་ཆེན་པོ་ཕྱིན་པའི་ད་དུས་ཚོད་དེ་ལས་ཨེ་ནི་སེམས་ཁམས་རིག་པའི་སྐོར་ལ་ཡང་ཨེ་ནི་ཚུར་ནང་པའི་སེམས་ཁམས་རིག་པ་ལ་ཡང་ཚུར་ད་སློབ་སྦྱོང་ལེན་ས་ཞིག་བརྩིས་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཨེ་ནི་དེ་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་ཨེ་ནི་པཱ་ལིའི་གཞུང་ནང་ལ་ཡོད་བསྡད་པ་དེ་ཡིན་རེད། ང་ཚོ་པཱ་ལི་གི་ཆོས་བརྒྱུད་འཛིན་མཁན་གྱི་ནང་པའི་ལུང་པ་ཚོ་དང་ང་ཚོ་ཚང་མ་ལོ་གཅིག་པ་རེད། དེའི་ཐོག་ནས་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་དགེ་སློང་གི་ཨེ་ནི་ཚུལ་ཁྲིམས་དེ་བྱས་ནས་ ང་རང་ཚོ་ནང་པའི་ལུང་པ་ཚང་མ་ལོག་གི་ད་ག་ད་ཕྱི་འདུལ་བ་ནས་ཕྱི་འདུལ་བའི་ཨ་ནི་དགེ་ཚུལ་སློང་གི་སྡོམ་པ་བླངས་ནས་སྡོམ་པ་སྲུང་ཡ་དེ་པཱ་ལི་གི་ད་གཞུང་ནས་དེ་གསུང་གི་ཡོད་རེད་ལ། པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་གི་ཞེ་དྲག་ཡག་པོ་རེད་ཤག་ཨ་ནི། དེ་ནས་ཨ་ནི་འཁོར་ལོ་བར་པའི་ཤེར་ཕྱིན་གྱི་ཆོས་སྐོར། ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་གྱི་གཞུང་དེ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་ལེགས་སྦྱར་སྐད་ཐོག་ལ་ཡང་གསུངས་ནས་ད་དེ་མི་རྣམ་དཔྱོད་ཅན་ལ་ཡང་གསུངས་བཞག་པ་ཅིག་ཤེས་རབ་སྙིང་པོའི་མགོ་ད་ག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་གསུང་ཡ་དེ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཏག་ཏག་དེ་གསུང་ཡོང་གི་འདུག་ག་ཤེས་སོང་ང་། ཨ་ནི་དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས། གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་ལ་བརྟེན་ནས་ཨ་ནི་ཉོན་མོངས་སྤོང་ཡག་ཅིག་དང་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་ཡོང་གི་རེད་ཟེར་ནས་ད་གསུངས་བཞག་པ། ད་འདི་ཞེ་པོ་ཅིག་ཟབ་པོ་རེད་ཤག་ས་ད་དེ་ཡག་པོ་ཅིག་ཤེས་པ་ལ་ཨ་ནི། ང་ཚོ་དགག་བྱ་ངོས་འཛིན་ཟེར་གྱི་ཡོད་རེད་ལ། གང་ལྟར་ཨེ་ནི། དམིགས་པས་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་ད་བློ། ད་བདེན་འཛིན་གྱི་ད་ཉོན་མོངས་ཟེར་ད་འདི་སྒང་ལ་སླེབས་ཡོང་གི་ཡོད་རེད། དེ་གི་དེ་ཞིབ་ཚགས་པོའི་འགྲེལ་བཤད་ཨེ་ནི། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གི་དེ་གི་ད་འགྲེལ་བཤད་དེ་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་རིམ་པས་རིམ་པས་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དེ་དར་བྱས། ད་གང་ལྟར་རིགས་པ་རང་གིས་གཏན་ལ་ཕབ་ནས་ལུང་གི་རྗེས་སུ་འབྲང་བ་ཙམ་མ་ཡིན་པ་རིགས་པ་རང་གི་ཐོག་ནས་འདུག་སེ་འགྲོ་ཡ་ཅིག་ད་དེ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་རེད་ཤག་ཡིད་ཆེས་ཀྱི་དད་པ་བྱས་ནས་ལུང་གི་རྗེས་སུ་འབྲང་བ་ཙམ་མ་ཡིན་པ་ད་ལྟ་རིགས་པས་དཔྱད་པ་བྱས་ནས་ཨེ་ནི་ངེས་པ་འདྲེན་ཡ་ཡོད་བསྡད་པ་ཅིག་གིས། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་དེ་འདྲའི་གི་ད་ནཱ་ལེནྡྲའི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ད་དེ་གྱད་དེ་གི་དངོས་གནས་དྲང་གནས་ཀྱི་རྨད་དུ་བྱུང་བའི་ལེགས་བཤད་དེ་གྱད་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གཙོ་ཆེ་དེ་གྱད་དེ་ཚང་མ་ལོག་བོད་ཡིག་ནང་ལ་ཡོད་བསྡད་པ་རེད། ཡོད་པ་ཙམ་དུ་མ་ཟད་པའི་ང་ཚོ་སློབ་སྦྱོང་བྱེད་ཡག་གི་གཞུང་ལ་བསྟེན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ང་ཚོ་ད་རེས་ཁ་སང་དུས་ཚོད་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་བོད་པ་གཅིག་པོ་རེད་ཤག་སྔ་མོ་ཡིན་ན་སོག་པོ་ཞེ་དྲག་ཡག་པོ་ཡོད་རེད། ད་བར་སྐབས་དེར་ཉམས་ཚར་རེད། ད་ད་རེས་ཁ་སང་དུས་ཚོད་ལ་བོད་གཅིག་པོ་རེད་ཤག་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་གི་རྗེས་སུ་འཇུག་མཁན་གཅིག་གྱུར་ཆགས་བསྡད་ཡོད་རེད། ཅིག་སློབ་གཉེར་གྱི་ཐོག་ལ་དེ་ཙམ་རང་ད་ཤུགས་བརྒྱབ་ནས་ཡོད་མ་རེད། ད་ཡིན་ནའི་ཨེ་ནི་ང་རང་རང་གི་དཔེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཨེ་ནི་གལ་ཆེ་ཅིག་ཁུ་ནུ་བླ་མ་རིན་པོ་ཆེ་ཡུལ་ཕྱོགས་དེ་བ་ནས་ཕེབས་པ་རེད། ཨེ་ནི་རྒན་རིག་འཛིན་བསྟན་པ་ཡུལ་ཕྱོགས་དེ་བ་ནས་ཕེབས་པ་རེད། བསམ་གྱིས་མི་ཁྱབ་པ་རེད། བྱས་ན་དེ་འདྲ་ཡིན་དུས་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ། བོད་པ་བོད་རིགས་ཀྱི་ད་ག་ད་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་གཅིག་གྱུར་ཆགས་བྱས་བསྡད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ད་ག་ད་ནཱ་ལེནྡྲའི་ཆོས་བརྒྱུད་ད་རེས་ཀྱི་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་པའི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་མཁན་དེ་བོད་པ་གཅིག་པོ་རེད། དེ་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་བཤད་ཐུབ་རེད་ད། ཤེས་སོང་ང་། འཛམ་བུ་གླིང་འདི་སྒང་ལ་ནང་པ་དུང་ཕྱུར་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ད་འཁོར་ལོ་དང་པོ། ཨ་ནི་འཁོར་ལོ་བར་པ། ཨ་ནི་འཁོར་ལོ་ཐ་མ་ཟེར་འདི་འདི་གི་དགོངས་དོན་དཔེ་མ་འདྲེས་པ་བྱས་ནས་ཕར་ཅིག་བཤད་རྒྱུ་ཡོད་བསྡད་པ། བཤད་པ་ཙམ་མ་ཡིན་པའི་སྒོམ་ནས་ཨ་ནི་ཅིག་སེམས་ནང་ལོགས་ལ་ཡ་གོ་མྱོང་ཟུང་འབྲེལ་བྱས་ནས་འདུག་སེ་འགྲོ་ཡ་ཡོད་བསྡད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་ང་ཚོ་དེ་རྒྱ་གར་མི་འཕགས་པའི་ཡུལ་བྱས་ནས། དང་པོའི་པའི་ང་ཚོ་བོད་ཀྱི་སློབ་གཉེར་བྱེད་ཡག་གི་ཆོས་དེ་དེ་འབྱུང་ཁུངས་རྒྱ་གར་རེད། ས་དེ་འདྲ་ཡིན་དུས་ཨེ་ནི། དེ་ད་ང་ཚོ་ལུང་པ་འདི་ད་ང་རང་ཚོ་ནཱ་ལེནྡྲ་ཡོད་ས་ད་བཅོམ་ལྡན་འདས་ཨེ་ནི་ཆོས་འཁོར་བསྐོར་ནས་མཛད་ས་དེ་ད་རྒྱ་གར་ལུང་པ་དེ་རེད། ས་དེ་འདྲ་ཡིན་དུས་ད་སྤྱིར་བཏང་རྒྱ་གར་ཚོའི་རང་བཞིན་གྱི་མི་ཆོས་དད་ཡོད་བསྡད་པ་ཅིག་དང་ཨེ་ནི་གཙོ་ཆེ་ཤོས་འཚེ་བ་མེད་པ་དང་བྱམས་བརྩེ་ཟེར་དེ་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ད་ཡོད་བསྡད་པ་ཆགས་བསྡད་དུས་ད་ང་ཚོའི་རྒྱ་གར་གྱི་རིག་གཞུང་ ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ང་ཚོས་ད་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་རེད་དེ། གཉིས་ནས་ང་ཚོ་ལུང་པ་འདི་ཕ་མེས་ཀྱི་ད་ནང་པའི་ཆོས་འདི་ཡོང་ས་འདི་རྒྱ་གར་ཆགས་བསྡད་པ་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཚང་མ་ལོ་རྒྱ་གར་ཤ་སྟག་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཡུལ་དེ་ཕྱོགས་གཅིག་ནས་ང་ཚོ་བཙན་བྱོལ་བ་རེད་དེ། ཕྱོགས་གཉིས་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གི་ད་མཛད་པ་མཛད་ས་ཆོས་འཁོར་བསྐོར་ས་འདི་གི་ད་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་གྲས་མང་ཆེ་ཨེ་ནི་རྒྱ་གར་ལྷོ་ཕྱོགས་ནས་ཕེབས་བསྡད་པ་རེད། ཨེ་ནི་དེ་རིང་ང་ཚོ་གཞིས་ཆགས་ཆ་བཞག་ནས་རྒྱ་གར་ལྷོ་ཕྱོགས་ལ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ག་ད་ཨེ་ནི་བེ་ཏའི་ཡུལ་རུ་ཆ་བཞག་པ་ད་དེ་ང་ཚོ་ད་སློབ་སྦྱོང་བྱེད་ཡག་བསྟི་གནས། ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གི་ད་བསྟི་གནས་དེ་འདྲ་ཞིག་ང་ཚོ་ཚུགས་བྱས། ང་ཚོ་བོད་མི་བཙན་བྱོལ་བ་དེ་ཡིན་དེ། དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་བཅོམ་ལྡན་འདས་ཀྱི་ཨེ་ནི་ཆོས་བརྒྱུད་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་ཅིག་དབུ་ཚད་ཟུང་འཇུག་ལབ་ནས་ལབ་ཐུབ་ཀྱི་རེད། ཟབ་མོ་དབུ་མའི་ལྟ་བ་དང་ཚད་མ་རིག་པ་མཉམ་དུ་འགྲོ་བསྡད་ཡ་ཅིག་དེ་ཙང་འོ་ད་དེ་འདྲའི་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ད་དེ་རིང་ཁ་སང་གཞི་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་ཅན་ཚོས་གཞི་ནས་དོ་སྣང་བྱེད་ཡ་ཅིག་གོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་གི་ནི་ཆོས་ཀྱི་དཔེ་དེ་སྙིང་པོར་འདི་གཞན་ཕན་གྱི་བློ། ཕན་པའི་བློ། འོ་དེ་འདྲ་ཅིག་གི་སེམས་པ་བཟང་པོ་བྱེད་ཡ་དེ་གཙོ་བོ་རེད་ཤག་ག་རེ་ཟེར་ན། དེ་སེམས་པ་བཟང་པོ་བྱས་ཟེར་ལབ་དུས་ཅིག་མི་གཞན་དག་ལ་ཕར་ཅིག་རོགས་རམ་བྱས་ཅིག་བཟང་པོ་བྱེད་ཡ་གི་དེ་འདྲའི་གི་ཅིག་གི་ག་ཟེར་རེད། དོན་དག་གཅིག་པོ་རེད་མི་འདུག་ཇི་ཙམ་གྱི་སེམས་པ་བཟང་པོ་ཡོད་ན་སོ་སོ་སེམས་སྐྱིད་པ་ཡོད་རེད། ཆ་འདི་འདྲ་ཡིན་དུས་ང་རང་ཚོ་མི་ཚང་མ་ལོ་སོ་སོ་རྩ་ཆེན་པོ་བརྩིས་ནས་བདེ་སྐྱིད་འདོད་མཁན་ཤ་སྟག་རེད་བ། ད་བདེ་སྐྱིད་ངོ་ཐོག་དེ་སེམས་ཀྱི་བདེ་སྐྱིད་རེད། སེམས་ཀྱི་བདེ་སྐྱིད་ཡོང་ཡག་གི་འགལ་རྐྱེན་དེ་ག་རེ་ཟེར་ལབ་ན་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱིས་བྱེད་ཀྱི་འདུག་བ། བྱས་ཙང་ཀ་སེམས་ཀྱི་བདེ་སྐྱིད་ཀྱི་འགལ་རྐྱེན་གཙོ་བོ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་བྱེད་ཀྱི་ཡོད་པ་ཡིན་དུས་དེའི་སྨན་ཟས་ནས་ཕན་མ་རེད། སྔགས་བགྲངས་ནས་ཕན་མ་རེད། ད་གང་ལྟར་ཨེ་ནི་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་ཆོས་རྣམས་བདེན་པར་གྲུབ་མེད་པ། བདེན་པར་གྲུབ་ཡོད་ན་ཕར་བཏགས་དོན་བཙལ་ན་གསལ་རུ་གསལ་རུ་གསལ་རུ་འགྲོ་དགོས་རེད་དེ། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་བློ་ལ་ཡ་ཆོས་རྣམས་དོན་གྱི་ངོས་ནས་ཡོད་པ་ལྟ་བུ་ཞིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་འདི་རེད་བསམ་ནས་དྲན་བསྡད་མཁན་ད་དེ་ཨེ་ནི་བདེན་འཛིན་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་བདེན་འཛིན་ཡོད་ན་བཏགས་དོན་བཙལ་ན་གསལ་རུ་གསལ་རུ་འགྲོ་དགོས་ཞིག་དེ་ཡོད་མ་རེད། ཕར་བཙལ་ཡོང་དུས་དེང་སང་ཀོན་ཊམ་ཕི་སིག་སི་ཐོག་ནས་ད་ག་རང་བཤད་ཀྱི་འདུག་བ། ཕྱི་དངོས་པོའི་ཡུལ་ཕྱི་དངོས་པོའི་གཟུགས་ཅན་གྱི་ཆོས་དེ་ཕར་བཙལ་ན་རྙེད་ཡ་མེད་བསྡད་པ་དེ་གི་མཐར་ཨེ་ནི་རང་འཛིན་རྟོག་པ་ཡོད་མེད་ཀྱི་སྒང་ན་འགྲོ་བསྡད་ཀྱི་འདུག་ཟེར་ནས་ཚན་རིག་པས་འདི་བཤད་ཀྱི་ཡོད་རེད། བྱས་ཙང་འོ་ད་ང་ཚོས་འདི་བཤད་ཡ་འདི་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཡག་གི་གཞི་མ་དེ་ཡུལ་གྱི་ངོས་ནས་ཡོད་པ་ནང་བཞིན་ཅིག་ཡུལ་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ཕ་གིར་འདུག་ཟེར་ཡག་གི་སྐད་ཆ་དེའི་ཐོག་ནས་ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་སླེབས། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ཆགས་སྡང་སྐྱེ་ཡ་དེ་གསལ་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་བདེན་འཛིན་གྱི་རྙོག་དྲ་ཅིག་བཟོ་གི་ཡོད་རེད་ཁོ། བདག་མེད་རྟོགས་པའི་ཤེས་རབ་དེ་གིས་ད་མཉེན་པོ་བྱས་ཡོང་གི་ཡོད་རེད། ཨེ་ནི་དེ་ནས་ཕྱོགས་གཅིག་ནས་རང་གཅེས་འཛིན་གྱི་ང་སེམས་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡ་དེ་གིས་ཨེ་ནི་སོ་སོ་དོགས་པ་ཟ་ཡ། རྣམ་རྟོག་ཟ་ཡ། སྤམ་བྱེད་ཡ། སྐྱག་རྫུན་བཤད་ཡ་ཚང་མ་ལོ་ང་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་ཨེ་ནི་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་གཅེས་འཛིན་གྱི་རྙོག་དྲ་ཚང་མ་བཟོ་གི་ཡོད་པ་ཡིན་དུས། རྙོག་དྲ་མང་པོ་ཅིག་རང་གཅེས་འཛིན་གྱིས་བཟོ་གི་ཡོད་པ་ཡིན་དུས་ཙང་ནས་རང་གཅེས་འཛིན་གྱི་གཉེན་པོ་དེ་ཨེ་ནི་གཞན་གཅེས་འཛིན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་གིས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་རེད་ཤག་ད་ཨེ་ནི་ངས་རྟག་པར་ཟེར་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འདི་དངོས་གནས་རེད་ད། ང་ཏང་ད་འདི་གཤམ་དེ་སེམས་བསྐྱེད་འདི་གསུང་ཡ་ཅིག་ཡོད་རེད། ངས་དེ་ཏོག་ཙམ་འགྲེལ་བཤད་ཞིག་རྒྱག་གི་ཡིན། དེ་འདྲ་ཡིན་དུས་འོ་ད་གང་ལྟར་ཚེ་སྒྲུབ་ངོ་མ་དེ་ཨེ་ནི་སེམས་བཟང་པོ་ཡོང་ཡ་ཞིག་བྱས། ད་གིན་རང་དུ་དེ་སྣེ་ཤན། ང་གཉིས་ངོ་ཤེས་པ་རེད། ངོ་ཤེས་པ་རེད། ངོ་ཤེས་པ་རེད་ལྷག་ད་སྣེ་ཤན་བྱས་ནས་དཔེ་ཞེ་དྲག་ནང་ཚགས་བྱེད་ཀྱི་ཡོད། ཨེ་ནི། ནམ་རྒྱུན་ང་ཐུག་དུས་ཟེར་ནས་ད་འཚམས་འདྲི་རུ་བྱས་བྱས། ཨེ་ནི། གཉིད་ག་འདྲ་བྱུང་ས། གཉིད་ག་དུས་ནས་སྐྱིད། གཉིད་པའི་ཆུ་ཚོད་9་10་ཆ་ཆེན་ཅིག་ཉལ་གྱི་ཡོད། བྱས་ནས་ཨེ་ནི་གཙོ་བོ་དེ་ངས་ཨེ་ནི་གཞན་ཕན་གྱི་བློ་དེ་ཅིག་ཞིབ་བསམ་བཏང་དགོས་རེད། གཞན་ཕན་གྱི་བློ་སྒོམ་ཡག་དེ་གི་དམིགས་ས་བྱང་ཆུབ་རེད་དེ། ཡིན་ནའི་ཁོའི་ཞོར་ལ་ཡ་ཨེ་ནི་གཉིད་སྐྱིད་པོ་ཡོང་ཡག་ཡོང་གི་འདུག་བྱས་ཡིན། ས་དེ་འདྲ་ཡིན་དུས་དགོས་དེ་དྲང་གནས་ཀྱི་ཅིག་གཞན་གཅེས་འཛིན་གྱི་བློ་དེ་དགོས་རོགས་བསམ་བློ་བཏང་པ་ཡིན་ན་ཅིག་སྣང་སྲིད་གཉེན་ལ་ཤར་བསྡད་ཡག་ཅིག་ཤེས་སོང་ང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་འདྲ་ཡིན་དུས་ང་ཚོའི་ཁྲོ་བོ་ཞི་བོ་དེ་འདྲ་བའི་ཁྲོ་བོའི་རྒྱལ་པོ་ཡིན་ཟེར་ནས་རྫིག་པོ་ཞི་བོ་དེ་ཚོ་གྲས་ང་གད་མོ་ཤོར་གི་རེད། ད་སོ་འཁྲུལ་གི་ཡིན་ན་བསམ་ནས། ཁ་སང་ངས་ཡི་གེ་རྒྱུད་སྟོད་ཀྱི་ཡི་གེ་ལྕགས་རའི་ཁ་ཐུག་ལ་ཡ་དེ་གསང་བདེ་འཇིགས་གསུམ་གྱི་སྐུ་ཡག་པོ་ཞེ་པོ་བཞེངས་ཤག་དེ་འཇིགས་བྱེད་སྐུ་དེ་དཔེ་ཞེ་པོ་ཅིག་དྲག་ཏུ་འཕྲོས་ཏེ་ངས་ཞེ་པོ་ཞིག་འདུག་ད། ང་ད་མི་དྲན་དགུ་དྲན་དྲན་མཁན་ཅིག་རེད་བ། ད་བྱས་ཙང་རོ་ལངས་མའི་དབུ་ལ་ཡང་སོ་རུ་སྐྱོན་གྱི་ཡོད་ན་མ་གཏོགས་གཞན་སོ་སོ་རྒྱབ་ཁ་འགྲོ་གི་རེད། ཚེ་འདི་འདྲ་ཡིན་དུས་ཙང་ནས་ཨེ་དེ་ང་ནམ་རྒྱུན་ཨ་ད་བགེགས་གཏོར་བཏོན་ནས་བཞག་དེ་ང་སྟོན་གྱི་མེད། དེ་བྱབས་ཀྱི་མི་འདུག་ག་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ཡ་དེ་ནང་ལོགས་ལ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་ཨེ་ནི་ཞིག་ཚང་མ་ལོག་དེ་ནང་ལ་ཡོད་རེད། ཚང་མ་ལོག་དངོས་གནས་དྲང་གནས་ཀྱི་བདག་གི་བདེ་བའི་མགྲོན་དུ་གཉེར་གྱིན་ཟེར་བསྡད་དུས་དེ་ནང་ནས་འགའ་ཤས་ཅིག་ཨེ་ནི་བསྟན་པའི་དགྲ་བོ་རེད་ཟེར་ནས་ཕར་ཨེ་ནི་ཅིག་པི་ཡག་བྱས་ནས་ཆོག་གི་མི་འདུག་བ། ཟེར་ང་བགེགས་གཏོར་སྟོན་གྱི་མེད། ཤེས་སོང་། ང་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་ལྷ་དྲག་པོ་རུ་ཞི་བ་དེ་ཚོ་གྲས་དེ་མི་གང་ཟག་དགོས་མཚན་བྱས་ནས་གང་ཟག་བྱེ་བྲག་པ་ཡང་ཁམས་དང་མོས་པ་མི་འདྲ་བ་དེ་འདྲ་ལ་ཡང་ཕན་ཐོགས་ཏན་ཏན་ཡོང་གི་རེད། ཞི་སོགས་ཀྱི་ལས་སྒྲུབ་ཡ་གསང་སྔགས་གཞུང་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་གང་ཟག་བྱེ་བྲག་པ་དེ་འདྲ་ཡོང་གི་རེད་མ་གཏོགས་བསྟན་པ་སྤྱིའི་ཐོག་ནས་བསྟན་པ་སྤྱི་ཚིག་གི་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་གཉེན་དུ་ལྟ་ཡ་རེད། དེའི་ནང་ལ་ཡ་དེ་ཡིན་ནི་བའི་དགྲ་བགེགས་རེད། དེ་དཔེ་བཏུལ་ཡ་རེད་ཟེར་ཡ་ཡོད་མ་རེད། ཚང་མ་ལ་མཐར་གཏུགས་ན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཤ་སྟག་རེད། རེད་དང་། ས་དེ་འདྲ་ཡིན་དུས་ཙང་ནས་མི་ཤེས་པའི་དབང་གིས་ཨེ་ནི་ཉོན་མོངས་དང་དུ་བླངས་ནས་དེ་འདྲ་གི་ཐོག་ནས་ཨེ་ནི་གང་ལྟར་རང་ཡང་ཕུང་གཞན་ཡང་ཕུང་ཡག་ཅིག་ཡོང་གི་ཡོད་རེད། རེད་མ་གཏོགས་རྩ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་དུས་ཙང་ནས་ཁོ་གནད་འགག་རུ་ཏོག་ཤེས་པ་ཡིན་ན། འོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོག་གི་གཞན་ཕན་གྱི་བློ་སྒོམ་ཡག་ཅིག་གི་གནད་འགག་ཤེས་ན་ཡོང་གི་རེད། སུ་ལ་གནོད་པ་བྱེད་དགོས་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ནི་ཅིག་གནོད་བྱེད་ལྷ་དང་ཀླུ་དང་དྲི་ཟ་སོགས་དེ་ཡོང་གི་རེད། དེ་ཡིན་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་དེ་ཡིན་དེ་ཕར་བསྐྲད་ཡག་གི་ཡུལ་རྩ་བ་ཉིད་ནས་རེད་མི་འདུག་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་བསམ་པ་རྣམ་དག་གིས་མགྲོན་དུ་གཉེར་ཡག་ཅིག་རེད་མ་གཏོགས་འདི་བསྐྲད་ཡག་ཡིན་ཟེར་ཡག་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་རིང་འདི་ང་རང་ཚོ་ད་མི་མང་པོ་ཅིག་མི་རིགས་འདྲ་མི་འདྲ་ལུང་པ་འདྲ་མི་འདྲ་ཞིག་ཡོད་བསྡད་པ་ད་ཁྱེད་རང་ཚང་མ་ལོག་ལ་འོ་ད་ང་རའི་ཉམས་ལེན་དང་ཉམས་མྱོང་དང་བསྟུན་ནས་ཁྱེད་རང་ཚོ་བོད་ཀྱི་ད་བསླབ་བྱ་བྱེད་ཡག་གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་རེད། ཤེས་སོང་ང་། དེ་ནས་ཀོན་ཊམ་ཕི་སིག་སི་ཏོག་ཙམ་ཤེས་ཀྱི་ཡོད་ན་དེ་འདྲས་ཀྱི་ཐོག་ནས་བསམ་བློ་དང་ཚན་རིག་པས་ད་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ཅིག་བཤད་ཡིན་བསྡད་ཀྱི་འདུག་བ། ཕྱི་གཟུང་བ། ད་འདི་ཏོག་ཙམ་རྒྱ་ཆེ་རུ་དང་ཟབ་རུ་བཏང་ན་ནང་འཛིན་པ་བློ་དེ་ཕར་བརྟག་ཞིབ་བྱས་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གི། དེ་འདྲའི་གི་ནི་ལུས་དེ་དང་སེམས་གཉིས་ཆར་ལོ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བདག་དེ་ད་ག་འདྲ་བཞག་དགོས་རེད། མི་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡག་གི་ཚིག་འདི་ངས་ནམ་རྒྱུན་ཚུར་བདག་ལ་ཚུར་སྦྱར་བྱས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ངས་རྟག་པར་འདི་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་ཅིག་དཔེར་ན་ཕྱོགས་འཇིགས་བྱེད་ཀྱི་བདག་བསྐྱེད་བཏོན་ནས་ཕྱོགས་སྐྱོང་15་བསྐྱེད་པའི་ཁ་ཐུག་ལས་ད་ག་རང་ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཕྱོགས་སྐྱོང་15་ཕུང་ལྡན་མིན། ཕྱོགས་སྐྱོང་15་གང་ཞིག་ཡིན་ཟེར་འདི་བསམ་བློ་བཏང་ནས་ཨེ་ནི་སྐད་ཅིག་གི་འོད་གསལ་དུ་བཅུག་པ་རེད་ཟེར། འོ་ད་འདི་ཨེ་ནི་བསམ་བློ་བཏང་བྱས། ཨེ་ནི་སྐད་ཅིག་གི་འོད་གསལ་དུ་བཅུག་ནས་ཨེ་ནི་འཇིགས་བྱེད་ཀྱི་ལས་སྐུ་ལ་ཡར་ཤར་བསྡད་ཡ་ཅིག་འོ་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་རེད་ཤག་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨ་འཐས་ཀྱི་འཛིན་པ་དེ་ཤེས་མཁན་དེ་སྟོང་ཉིད་ཀྱི་ལྟ་བ་རྐྱང་རྐྱང་མ་གཏོགས་བྱང་ཆུབ་ཀྱི་སེམས་ཀྱིས་ཤེས་ཐུབ་ཀྱི་མ་རེད། འོ་ད་སྙིང་རྗེ་ཆེན་པོས་ཤེས་ཐུབ་ཀྱི་མ་རེད། བྱམས་པ་ཆེན་པོས་ཤེས་ཐུབ་ཀྱི་མ་རེད། སྟོང་ཉིད་ལྟ་བ་ཁོ་རང་རེད་ཤག་རེད་དང་། བྱས་ཙང་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ནས་ད། ཁོ་རང་ཡིན་ན་དེ་རྒྱ་འགྲེལ་གྱི་ནང་ལ་ཡོད་རེད། དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་ཡིན་ད། ད་བྱས་ན། ད་དེ་བགེགས་གཏོར་གྱི་ཚུལ་རུ་དེ་ད་ངས་དེ། ཞི་དང་སྟོང་པ་ཞིག་སྟོན་གྱི་ཡོད། ཨོཾ་བཛྲ་མེ་ཏ། ཨོཾ་ཧྲཱིཿ་ཏྲི་བུ་ཏ་ན་ཨོཾ་སོ་མོ་ཡི་དོ་སོ་མོ་ཡི་དོ་སྟོང་པ་ཉིད་དུ་སྟོང་པ་ཉིད་དུ་གྲུབ་ནས་གནས་རྒྱ་ཆེན་སྟོང་པ་སོ་ཞེས་ཞི་དང་སྟོང་ཉིད་མོ་མོ་ནག་སོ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 ། ཨོཾ་སམ་བྷ་ར་སམ་བྷ་ར་ཧཱུྃ། བཅོམ་ལྡན་འདས་རྒྱལ་བ་རིན་ཆེན་མ་ལ་དེ་བཞིན་གཤེགས་པ་དེ་བཞིན་ཀུན་དེ་བཞིན་ཀུན་དེ་བཞིན་གཤེགས་པ་དེ་བཞིན་ཀུན་དེ་བཞིན་ཐོགས་པ་མེད་པར་འབྱུང་གྱུར་ཅིག་ད་དེ། ངས་ཕལ་ཆེར་རྗེ་ཚེ་འཛིན་མའི་ཚེ་དབང་འདི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཕལ་ཆེར་རེད། གསལ་པོ་ཞིག་ཏུ་དྲན་གྱི་མི་འདུག་རེད། ད་དེ། ད་སློབ་དཔོན་གྱི་བྱ་བའི་རིམ་པ་རྣམས་ཟིན་ནས། སློབ་མ་རྣམས་ཀྱི་ངོ་སྐལ་དུ་གྱུར་པ་ལའང་མང་དུ་ཡོད་པ་ལས་ཐོག་མར། ད་དེ་མ། ཞེས་ད་དེ་ནས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། སངས་རྒྱས་ཞིང་དུ་དམིགས་ནས་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་འོ་ད་དེ་འདི་བྱས།